བདེ་སྐྱིད་གླིང་གི་ཕྲུ་གུ། རྩོམ་པ་པོ་ཡོ་སེབ་ཆ་པེག། བོད་བསྒྱུར་བུདྡྷ་སྐྱབས། རི་མོ་བསྟན་འཛིན་བསྟན་དར། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་འབོལ་གདན་ཐོག་བསྡད་ནས། རྩེད་མོ་ག་རེ་རྩེ་དགོས་མིན་བསམ་བློ་གཏོང་བཞིན་པའི་སྐབས། མི་ཞིག་གིས་ཕྱི་ལོགས་ནས་སྒོ་བརྡུངས་པ་རེད། ཁོ་གཉིས་ཀྱིས་ཡར་ཕེབས་ཞུས་པས། སྐུ་ཞབས་བསོད་ནམས་ལགས་ནང་དུ་འཛུལ་ཡོང་། ཁྱི་ཕྲུག་གིས། གཟིགས་དང་སུ་ཕེབས་ཀྱི་འདུག། ང་གཉིས་ཀྱིས་ཁྱེད་རང་ཡུན་རིང་མཇལ་མ་བྱུང་། ངའི་རྐང་པར་རྨ་བཟོས་པའི་སྐོར་ཁྱེད་ཀྱིས་མཁྱེན་མེད་པ་ཐག་ཆོད། གཟིགས་དང་། ངས་མིག་ཡག་པོ་མ་བལྟས་ཙང་རྐང་པར་ཤི་རུ་ཟུག་སྟེ་རྨ་བཟོས་སོང་། ཞེས་ཞུས། སྐུ་ཞབས་བསོད་ནམས་ལགས་ཀྱིས། ངས་ཤེས་བྱུང་། བྱས་ཙང་། ངས་དེའི་སྐོར་ལ་སྒྲུང་ཞིག་ཀྱང་བྲིས་པ་ཡིན། གསུངས། ཁྱི་ཕྲུག་གིས། སྐུ་ཞབས་ཁྱེད་ཀྱིས་སྤོབས་སེམས་ཆེ་བའི་ཉེས་སྐྱོན་སྐོར་ཡང་བྲིས་གནང་བ་རེད། ཁྱེད་ཀྱི་ཕྱག་ལ་ཡོད་པའི་ཡི་གེ་དེ་ག་རེའི་སྐོར་རེད་དམ། ཞེས་དྲིས། སྐུ་ཞབས་བསོད་ནམས་ལགས་ཀྱིས། ང་དེ་རིང་ཡི་གེ་དེའི་ཆེད་དུ་ཡོང་བ་ཡིན། ཡི་གེ་འདི་བདེ་སྐྱིད་གླིང་གི་འཛིན་རིམ་གཉིས་པའི་ཕྲུ་གུ་ཚོས་བཏང་བ་རེད། ཁོ་ཚོས་ག་རེ་བྲིས་ཡོད་མེད་ཅིག་ལྟོས་དང་། གསུངས། བརྩེ་བའི་སྐུ་ཞབས་བསོད་ནམས་ལགས་ཀྱི་ཞབས་དྲུང་དུ། ཆེད་གསོལ། ང་ཚོས་ཕ་ཡུལ་དུས་དེབ་བརྒྱུད་ཁྱི་ཕྲུག་དང་ཞིམ་ཕྲུག་གི་སྒྲུང་ཀློག་རྒྱུ་བྱུང་བར་དགའ་སྤྲོ་ཤིན་ཏུ་ཆེ། ཐུགས་རྗེས་གཟིགས། ཁྱེད་ནས་མུ་མཐུད་ཁྱི་ཕྲུག་དང་ཞིམ་ཕྲུག་གི་སྒྲུང་ངམ། ང་ཚོ་འདྲ་བའི་ཕྲུ་གུ་ཚོའི་སྐོར་གྱི་སྒྲུང་ཞིག་མགྱོགས་མྱུར་བྲིས་གནང་ཡོད་པ་མཁྱེན། སླད། བྱ་བ་ལམ་འགྲོ་དང་། སྐུ་གཟུགས་བདེ་ཐང་ཡོང་བའི་སྨོན་འདུན་བཅས། བདེ་སྐྱིད་གླིང་གི་འཛིན་རིམ་གཉིས་པའི་སློབ་ཕྲུག་ཐུན་མོང་ནས་ཕུལ། ཁྱི་ཕྲུག་གིས། ཡག་པོ་འདུག། ང་གཉིས་ཕྲུ་གུ་དེ་ཚོར་དགའ་པོ་ཞེ་དྲག་བྱུང་། ཕྲུ་གུ་ཚོས་ཞིམ་ཕྲུག་དང་ཁྱི་ཕྲུག་ང་གཉིས་སྐོར་ཉན་འདོད་ཡོད་པར་དགའ་པོ་ཞེ་དྲག་བྱུང་། སྐུ་ཞབས་བསོད་ནམས་ལགས། ཁྱེད་ཀྱིས་བདེ་སྐྱིད་གླིང་གི་ཕྲུ་གུ་ཚོའི་སྐོར་ལ་སྒྲུང་ཞིག་བྲིས་རོགས་གནང་། ཞེས་ཞུས། ཞིམ་ཕྲུག་གིས། ངས་ཀྱང་དེ་རང་བསམ་གྱི་འདུག། ཟེར། སྐུ་ཞབས་བསོད་ནམས་ལགས་ཀྱིས། ཁྱེད་རང་གཉིས་ཉོན་དང་། ངས་མི་ཚེའི་ནང་བདེ་སྐྱིད་གླིང་གི་ཕྲུ་གུ་དེ་ཚོ་ཐེངས་གཅིག་ཀྱང་མཐོང་མྱོང་མེད་པར། ཁོ་ཚོའི་སྐོར་གང་འདྲ་བྱས་ནས་བྲིས་དགོས་རེད་དམ། ཞེས་དྲིས། ཁྱི་ཕྲུག་གིས། འོ་ཙི། དེ་ལས་སླ་པོ་རེད། ཕྲུ་གུ་ནི་ཕྲུ་གུ་རང་རེད། ས་ཕྱོགས་གང་དུ་ཕྱིན་ཀྱང་གཅིག་པ་རེད། ལབ། ཞིམ་ཕྲུག་གིས། དེ་ག་རང་རེད། དཔེར་ན་ཁྱི་ཕྲུག་དང་ཞིམ་ཕྲུག་ལ་ཡང་ཁྱད་པར་ཡོད་མ་རེད། གཅིག་ཏོག་ཙམ་དཀར་བ་དང་གཅིག་ཏོག་ཙམ་ནག་པ་ཡོད་ཀྱི་རེད། ཡང་མིན་ན་ཁྲ་ཁྲ་ཡིན་ནའང་ཐིག་རིས་མང་ཉུང་ཏོག་ཙམ་ཡོད་སྲིད། འོན་ཀྱང་། ཚང་མ་རྩེད་མོ་རྩེ་རྒྱུར་དགའ་པོ་ཡོད་པ་གཅིག་མཚུངས་རེད། ཟེར། སྐུ་ཞབས་བསོད་ནམས་ལགས་ཧ་ཅང་སྤྲོ་པོ་བྱུང་སྟེ། དེ་དངོས་གནས་རེད། བྱས་ན། ངས་བདེ་སྐྱིད་གླིང་གི་ཕྲུ་གུ་ཁ་ཤས་དཀར་པོ་དང་ཁ་ཤས་ནག་པོ། ཡང་ཁ་ཤས་ཁྲ་ཁྲ་དང་འགའ་རེར་ཐིག་རིས་ཡོད་པ་དེ་འདྲ་བྲིས་ཡིན། ད་དུང་ངས་ཁོ་ཚོའི་རྐང་པར་སྡེར་མོ་ཡོད་པ་བཟོས་ཏེ་ཚང་མ་སྙིང་རྗེ་པོ་དེ་འདྲ་བཟོ་ཡི་ཡིན། ཞེས་གསུངས། ཞིམ་ཕྲུག་གིས། འོ་ཙི། དེ་ཡོང་གི་མ་རེད། ཡོང་གི་མ་རེད། བདེ་སྐྱིད་གླིང་གི་ཁྱི་ཕྲུག་དང་ཞིམ་ཕྲུག་གི་རྐང་པར་སྡེར་མོ་ཡོད་ཀྱང་ཕྲུ་གུའི་རྐང་པར་སྡེར་མོ་ཡོད་སྲིད་ཀྱི་མ་རེད། ལབ། ཁྱི་ཕྲུག་འབོལ་གདན་ཐོག་ནས་མར་མཆོངས་ཏེ། ཁྱེད་རང་གཉིས་ཀྱིས་ག་རེ་བཤད་ཀྱི་ཡོད། ངས་ཁྱེད་གཉིས་ལ་གཅིག་བཤད་ཆོག། ང་ཚོ་ཚང་མ་བདེ་སྐྱིད་གླིང་དུ་ཕྱིན་ནས་ཕྲུ་གུ་དེ་ཚོ་གང་འདྲ་འདུག་ཅིག་བལྟས་ཆོག། ངའི་རྐང་པའི་ན་ཟུག་ཀྱང་འཇགས་འདུག་པས་ད་ལྟ་འགྲོ་ན་ཏག་ཏག་རེད། ཅེས་ལབ། ཞིམ་ཕྲུག་གིས། མོས་མཐུན་ཡོད། ང་ཡང་འགྲོ་ཡི་ཡིན། ལབ། སྐུ་ཞབས་བསོད་ནམས་ལགས་ཀྱིས། ཡིན་ནའང་ང་འགྲོ་ལོང་མེད། གསུངས། ཁྱི་ཕྲུག་དང་ཞིམ་ཕྲུག་གིས། ཁྱེད་རང་ཕེབས་ལོང་མེད་པའི་རྒྱུ་མཚན་ག་རེ་རེད། ཅེས་དྲིས། ངས་བདེ་སྐྱིད་གླིང་གི་ཕྲུ་གུ་ཚོའི་སྐོར་ལ་སྒྲུང་འབྲི་དགོས་ཡོད། བྱས་ཙང་། ང་འདིར་འགྲོ་ཡའི་དུས་ཚོད་ག་པར་ཡོད་རེད། ཅེས་གསུངས། ཁྱི་ཕྲུག་དང་ཞིམ་ཕྲུག་གིས། དེ་དངོས་གནས་རེད། བྱས་ན། ང་གཉིས་བདེ་སྐྱིད་གླིང་དུ་འགྲོ་ཡི་ཡིན། ཚུར་སླེབས་ནས་ཁྱེད་ལ་བདེ་སྐྱིད་གླིང་གི་ཕྲུ་གུ་རྣམས་ཀྱི་སྐོར་ཞུས་ཆོག་དེ་དུས་ཁྱེད་ཀྱིས་ཁོ་ཚོའི་སྐོར་གསལ་པོ་བྲིས་ཆོག་གི་རེད། ཟེར། དེ་ནས་ཁྱི་ཕྲུག་དང་ཞིམ་ཕྲུག་བདེ་སྐྱིད་གླིང་གི་ཕྱོགས་སུ་ཐོན། དེ་ནི་ཉི་འོད་རྣམ་པར་བཀྲ་བའི་ཉིན་ཞིག་སྟེ། བུ་དང་བུ་མོ་རྣམས་ཕྱི་རོལ་དུ་རྩེད་མོ་རྩེ་བཞིན་ཡོད། ཁྱི་ཕྲུག་དང་ཞིམ་ཕྲུག་གིས་ཁོ་ཚོར་བལྟས་པས། ཁོ་ཚོས་རྩེད་མོ་ཡག་པོ་རྩེ་བ་མཐོང་། ཁྱི་ཕྲུག་གིས་ཞིམ་ཕྲུག་ལ། ཏོག་ཙམ་སྒུག་དང་། བུ་ཚོས་འཇུ་རེས་བྲོས་རེས་ཀྱི་རྩེད་མོ་རྩེ་གྲབས་འདུག་ང་ཡིན་གཅིག་དེར་ཉན་དགོས་ཡོད། ཅེས་བཤད། བུ་དེ་ཚོས་ལག་གདང་སྦྲེལ་ནས་མགོ་སྐོར་བཟོས་པ་དང་། དེའི་དཀྱིལ་དུ་བུ་ཞིག་ལངས་ཏེ། ཨི་ནི་མི་ནི་མི་ནི་མོ། གྲོགས་པོ་ཞིག་གི་རྐང་པ་འཇུས། སྐད་ཅོར་བརྒྱབ་ན་ཁོ་གློད་ཅིག་ཨི་ནི་མི་ནི་མི་ནི་མོ། ཞེས་སྐྱོར་བཞིན་ཡོད། ཁྱི་ཕྲུག་གིས་དེ་གོ་བ་དང་ཧ་ཅང་སྙན་པོ་བྱུང་བས། ཞིམ་ཕྲུག་ཀྱང་དྲན་པ་བརྗེད་དེ་ཁོ་ཚོ་མཉམ་དུ་རྩེད་མོ་རྩེ་བར་ཕྱིན། ཁོས་རྩེད་མོ་དེ་ཧ་ཅང་ཡག་པོ་རྩེ་ཤེས་ཀྱི་ཡོད་པས་སུས་ཀྱང་གླགས་འཁེལ་གྱི་མེད། ཁོ་རླུང་ནང་བཞིན་མགྱོགས་པོ་ཞེ་དྲག་རྒྱུག་གི་ཡོད་ཙང་བུ་ཚོས་ཁོ་འཇུ་ཐུབ་ཀྱི་མེད། ཁོ་ཚོས་འཇུ་རེས་བྲོས་རེས་ཀྱི་རྩེད་མོ་ཧ་ཅང་ཡག་པོ་རྩེས་པ་དང་། ཕན་ཚུན་འཇུ་རེས་དང་བྲོས་རེས་བྱེད་པ། འབུད་རྒྱག་གཏོང་རེས་བྱེད་པ། གད་མོ་བགད་པ། སྐད་ཅོར་རྒྱག་པ་སོགས་བྱས་ནས་འཛམ་གླིང་ཡོངས་རྫོགས་ཨམ་ཅོག་ཚ་དགོས་བཟོས་པ་རེད། ཞིམ་ཕྲུག་གིས་ཁྱི་ཕྲུག་དང་བུ་ཚོས་འཇུ་རེས་བྲོས་རེས་ཀྱི་རྩེད་མོ་རྩེ་སར་ཁྱུག་ཙམ་བལྟས་པ་དང་། མོ་རང་ཡང་རྩེད་མོ་དེ་རྩེ་འདོད་ལངས་པ་རེད། དེའི་འཁྲིས་ལ་བུ་མོ་ཁ་ཤས་ཀྱིས་གབ་རིབ་ཡིབ་རིབ་ཀྱི་རྩེད་མོ་རྩེ་རྩིས་བྱེད་པ་མཐོང་། ཁོ་ཚོ་མགོ་སྐོར་བྱས་ཏེ་དཀྱིལ་དུ་བུ་མོ་ཞིག་བཞག་ནས་མ་རྙེད་བར་དུ་འཚོལ་དགོས་ཡོད། ཀུ་ཀུ་མ་ལབ་ན་འཚོལ་གྱི་མིན། ཞེས་གདངས་སྙན་པོའི་ཐོག་ནས་སྐྱོར་བས། ཞིམ་ཕྲུག་གི་སྣང་བར་ད་གིན་བུ་ཚོས་སྐྱོར་བ་དེ་ལས་ཀྱང་སྙན་པ་བྱུང་། ཞིམ་ཕྲུག་གིས་གབ་རིབ་ཡིབ་རིབ་ཀྱི་རྩེད་མོ་རྩེ་རྒྱུ་བྱུང་ན་དེ་ལས་སྐྱིད་པ་མེད་བསམ་པ་རེད། མོས་གབ་རིབ་ཡིབ་རིབ་ཀྱི་རྩེད་མོ་ཧ་ཅང་ཡག་པོ་རྩེ་ཤེས་ཀྱི་ཡོད་ལ། མོ་ནང་བཞིན་རྩེད་མོ་ཡག་པོ་རྩེ་ཤེས་མཁན་དེ་འདྲ་མེད། མོའི་བསམ་པར། ཁྱི་ཕྲུག་གིས་རྩེད་མོ་རྩེ་བཞིན་ཡོད་པས། ང་ཡང་རྩེས་ན་མ་འགྲིག་པ་གང་ཡོད་བསམ། མོས་བུ་མོ་ཚོར། ཐུགས་རྗེས་གཟིགས། ང་ཁྱེད་ཚོ་མཉམ་དུ་རྩེད་མོ་རྩེ་འཇུག་རོགས། ལབ་པས། བུ་མོ་ཚོས་མོ་རྩེད་མོ་རྩེ་བར་སྐད་བཏང་བ་རེད། མོས་མོ་རང་གི་མཇུག་མ་ཡང་མི་མཐོང་བའི་གབ་ས་ཡག་པོ་ཞིག་ཏུ་ཡིབ་པ་རེད། མོས་ག་པར་ཡིན་ནའང་འཛེག་ཐུབ་པ་དང་ཁུག་ཁུག་གང་སར་འཛུལ་ཐུབ་ཀྱི་ཡོད། གལ་ཏེ་བུ་མོ་ཚོས་རྩ་བ་ནས་མ་རྙེད་ན། གཞི་ནས་ཁུ་སིམ་སིམ་ངང་ཕྱིར་ཐོན་ཡོང་གི་ཡོད། བྱས་ཙང་མོ་ལྟ་བུའི་རྩེད་མོ་རྩེ་མཁས་པ་ཞིག་མེད། ཞིམ་ཕྲུག་གིས་བུ་མོ་ཚོ་དང་མཉམ་དུ་སྣང་བ་སྐྱིད་པོའི་ངང་རྩེད་མོ་རྩེས་པ་དང་། གད་མོ་བགད་པ། སྐད་ཅོར་རྒྱག་པ་སོགས་བྱས་ཏེ། ཁོ་ཚོའི་སྐད་ཧ་ལམ་ལྷ་ཡུལ་དུའང་གོ་བ་ལྟ་བུ་བཟོས་ཏེ། ལྷ་མོ་ཆུང་ཆུང་དེ་ཚོ་གཉིད་ལས་མི་དཀྲོགས་པའི་ཆེད་སྒེའུ་ཁུང་ཡང་རྒྱག་དགོས་བྱུང་། ཁྱི་ཕྲུག་གིས་བུ་ཚོའི་མཉམ་དུ་རྩེད་མོ་རྩེས་པ་དང་། ཞིམ་ཕྲུག་གིས་བུ་མོ་ཚོའི་མཉམ་དུ་རྩེད་མོ་རྩེས། ཁོང་གཉིས་སྐྱིད་ཐག་ཆོད་ནས་ཕྱི་པོ་གང་འདྲ་ཆགས་པའང་མ་ཚོར་བ་རེད། ཉི་མ་སྔ་ས་ནས་བཞུད་ཟིན་པ་དང་། ཨ་མ་ལགས་ཚོས་ཕྲུ་གུ་རྣམས་སྐད་གཏོང་བར་སླེབས། ཁོ་ཚོས། ཕྲུ་གུ་ཚོ། ནང་ལ་ལོག་ཤོག་ད་ཉལ་རན་འདུག་ལབ་དུས། ཁྱི་ཕྲུག་དང་ཞིམ་ཕྲུག་གིས་བདེ་སྐྱིད་གླིང་དུ་འགྲོ་དགོས་ཀྱང་ ཕྱི་དྲགས་པ་གཞི་ནས་དྲན་གསོས་པ་རེད། ཞིམ་ཕྲུག་གིས། ང་གཉིས་རྩེད་མོ་རྩེས་ནས་རྦད་མགོ་འཁོར་འདུག་ང་ཚོས་གབ་རེ་ཡིབ་རེ་རྩེ་དུས་གད་མོ་ཞེ་དྲག་བགད་པས་ད་ལྟ་གྲོད་ཁོག་ལ་ན་ཟུག་གཏོང་བ་དང་སྐད་ཅོར་བརྒྱབ་དྲགས་ནས་མིད་པ་ཡང་ཚ་ཡི་འདུག་ཟེར། ཁྱི་ཕྲུག་གིས། ང་ཡང་གཅིག་པ་རེད་འདུག་འོན་ཀྱང་ང་ཚོས་འཇུ་རེས་བྲོས་རེས་ཀྱི་རྩེད་མོ་རྩེ་དུས་སྐྱིད་པོ་ག་ཚོད་ཡོད་པ་ཁྱེད་ཀྱིས་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་། ད་ལྟ་ཕྱི་པོ་ཆགས་འདུག་ང་གཉིས་བདེ་སྐྱིད་གླིང་དུ་འགྲོ་ཐུབ་ས་མ་རེད། ལབ། ཞིམ་ཕྲུག་གིས། བདེ་སྐྱིད་གླིང་དུ་ག་པར་འགྲོ་ཐུབ་ཀྱི་རེད། ད་ཕྱི་པོ་ཆགས་འདུག་ལ་བདེ་སྐྱིད་གླིང་ཐག་རིང་པོ་རེད། དེ་ལས་ནང་ལ་ལོག་འགྲོ། ཐག་རིང་པོ་མ་རེད། གོམ་པ་ཁ་ཤས་ཀྱིས་སླེབས་འགྲོ་ཡི་རེད། ལམ་དུ་ཕྲུ་གུ་རྩེད་མོ་རྩེ་མཁན་འདུག་ན་མཉམ་དུ་རྩེ་ཆོག་གི་རེད། ང་ནི་གབ་རེ་ཡིབ་རེ་རྩེ་མཁན་དེ་འདྲ་མཐོང་ན་མཉམ་དུ་རྩེད་མོ་རྩེ་རྐྱང་ཡིན། ག་རེ་བྱེད་ན་ཡང་བྱེད། ཟེར། ཁྱི་ཕྲུག་གིས། ང་ཡང་འཇུ་རེས་བྲོས་རེས་རྩེ་མཁན་འདུག་ན་རྩེ་ཡི་ཡིན། ཡིན་ནའང་། སྐུ་ཞབས་བསོད་ནམས་ལགས་ལ་ག་རེ་ཞུ་དགོས་རེད། ཟེར། ཞིམ་ཕྲུག་གིས། ངས་ཞུས་ཆོག་ཁོང་ལ་མགོ་སྐོར་བཏང་སྟེ་ང་གཉིས་བདེ་སྐྱིད་གླིང་དུ་ཕྱིན་པ་ཡིན་ལབ་ཆོག་ཁྱི་ཕྲུག་གིས་ཀྱང་དེ་ལྟར་བྱ་རྒྱུར་ཁས་བླངས་ཏེ། ཁྱུག་ཙམ་ལ་ནང་དུ་སླེབས་པ་རེད། སྐུ་ཞབས་བསོད་ནམས་ལགས་ཀྱིས་ཁོ་གཉིས་སླེབས་པ་གཟིགས་ཏེ། ཨོ། ཁྱོད་གཉིས་ལོག་བྱུང་། བདེ་སྐྱིད་གླིང་གང་འདྲ་འདུག་ཅེས་བཀའ་འདྲི་གནང་། ཞིམ་ཕྲུག་གིས། ལམ་སེང་། ས་ཆ་སྐྱིད་པོ་ཞེ་དྲག་འདུག་ཡིན་ནའང་། ལམ་ཐག་ཧ་ཅང་རིང་པོ་འདུག་ང་གཉིས་དཀའ་ལས་ཁག་ནས་དབུགས་ཀྱང་ཡག་པོ་གཏོང་ཐུབ་ཀྱི་མི་འདུག་ཅེས་ཞུས། སྐུ་ཞབས་བསོད་ནམས་ལགས་ཀྱིས། ངས་ཁྱོད་གཉིས་དཀའ་ལས་ཁག་ཡོད་པ་ཤེས་ཀྱི་འདུག་ཕལ་ཆེར་རྒྱུག་ཤར་གློད་ནས་ཡོང་བ་ཡིན་གྱི་རེད། ད་ང་ལ་བདེ་སྐྱིད་གླིང་གི་ཕྲུ་གུ་ཚོ་གང་འདྲ་ཡོད་མེད་ཤོད་དང་། གསུངས། ཁྱི་ཕྲུག་གིས། བདེ་སྐྱིད་གླིང་གི་ཕྲུ་གུ་གསུང་གི་ཡོད་དམ། ཁོ་ཚོའི་སྐོར་དངོས་གནས་བཤད་ཁག་པོ་འདུག་ཟེར། སྐུ་ཞབས་བསོད་ནམས་ལགས་ཀྱིས། ཁོ་ཚོ་ཕྲུ་གུ་གཞན་དག་དང་མི་འདྲ་བ་ག་རེ་འདུག་ཅེས་ཡ་མཚན་ངང་དྲིས། ཞིམ་ཕྲུག་གིས། ང་ནི་ཕྲུ་གུ་དེ་ཚོ་མཐོང་བ་དང་ཧང་སངས་སོང་། ཟེར། ཁྱི་ཕྲུག་གིས། ང་ཡང་ཧོན་འཐོར་སོང་། ལབ། སྐུ་ཞབས་བསོད་ནམས་ལགས་ཡ་མཚན་སྐྱེས་ནས། ཁྱེད་ཚོ། ཕྲུ་གུ་དེ་ཚོ་གཞན་དང་མ་འདྲ་བ་ག་རེ་འདུག་ཅེས་བཀའ་འདྲི་གནང་། ཞིམ་ཕྲུག་གིས། ངས་ཁྱེད་ལ་ཞིབ་ཕྲ་ཞུས་ཆོག་ཁྱེད་རང་གིས་ཐད་ཀར་ཡིག་ཐོག་ཏུ་ཕབ་རོགས་གནང་། ཞེས་ལབ་པས། སྐུ་ཞབས་བསོད་ནམས་ལགས་ཀྱིས་ཀྱང་དེ་བཞིན་དུ་བྲི་འགོ་བཙུགས། ཞིམ་ཕྲུག་གིས། ད་ངས་འགོ་བཙུགས་ཀྱི་ཡིན། བདེ་སྐྱིད་གླིང་གི་ཕྲུ་གུ་དེ་ཚོའི་མགོ་རིལ་རིལ་རེད་འདུག་ཅེས་ཞུས། ཁྱི་ཕྲུག་གིས་ལམ་སེང་། དེའི་སྒང་ལ་སྐྲ་སྐྱེས་འདུག་ལབ། ཞིམ་ཕྲུག་གིས། ཕྲུ་གུ་ཚོའི་གདོང་གི་ཐོད་ལ་མིག་ཡོད་པ་དང་དཀྱིལ་ལ་སྣ་ཁུང་འདུག་ལབ། ཁྱི་ཕྲུག་གིས། སྣ་ཁུང་འོག་ལ་ཁ་འདུག་དེ་ནི་ཨི་ཁུང་ཞིག་རེད་འདུག་ཟེར། ཞིམ་ཕྲུག་གིས། ཁོ་ཚོར་གཟུགས་པོ་རིང་པོ་ཡོད་པ་དང་། སྟེང་དུ་མགོ་དང་སྨད་དུ་རྐང་པ་འདུག་ཟེར། ཡང་ཁྱི་ཕྲུག་གིས། རྐང་པ་ས་ལ་བཙུགས་ནས་གོམ་པ་སྤོ་ཡི་འདུག་ལབ། ཞིམ་ཕྲུག་གིས། གོམ་པ་སྤོ་དུས་རྐང་པ་གཡས་གཡོན་རེས་མོས་བཞིན་འགྲོ་ཡི་འདུག་ཟེར། སྐུ་ཞབས་བསོད་ནམས་ལགས་ཀྱིས། འཚུབ་སྡེར་དེ་གཉིས་ཡིན་ན། ངས་ཁྱེད་རང་གཉིས་ཀྱིས་བཤད་པ་བཞིན་ཚང་མ་འདིར་བྲིས་ཡོད། ད་ལྟོས་དང་། དངོས་གནས་བྱས་ན། ཁོ་ཚོ་ཕྲུ་གུ་གཞན་དག་དང་གཅིག་པ་རེད་འདུག་གང་ལྟར་ཁྱོད་གཉིས་ཀྱིས་མཁས་པོའི་ངང་ནས་ང་ལ་མགོ་སྐོར་བཏང་བྱུང་། ཞེས་གསུངས། ཞིམ་ཕྲུག་གིས་གད་མོ་དགོད་ཀྱིན། ང་གཉིས་ཀྱིས་མགོ་སྐོར་བཏང་མེད། ཕྲུ་གུ་དེ་ཚོ་ཕྲུ་གུ་གཞན་དག་དང་འདྲ་པོ་ཡོད་ཀྱི་རེད། ལབ། ཁྱི་ཕྲུག་གིས། གལ་སྲིད་བདེ་སྐྱིད་གླིང་གི་ཕྲུ་གུ་ཚོ་ཕྲུ་གུ་གཞན་དག་དང་གཅིག་པ་ཡིན་ན། ཁོ་ཚོས་ས་གནས་དེ་གའི་ཁྱི་ཕྲུག་མཉམ་དུ་འཇུ་རེས་འདྲུ་རེས་རྩེ་བ་དང་། ཞིམ་ཕྲུག་མཉམ་དུ་གབ་རེས་ཡིབ་རེས་རྩེ་ཡི་ཡོད་ཀྱི་རེད། ཟེར། ཞིམ་ཕྲུག་གིས། དངོས་གནས་རེད། ཁོ་ཚོར་སྤོ་ལོ་དང་། སྦག་སྦག་མེ་འཁོར། ཁང་པ། གནམ་གྲུ། ཚོན་ཁྲ། ཤོག་བྱ་སོགས་རྩེད་ཆས་འདྲ་མིན་ཡོད་ཀྱི་རེད་ལ། ཁོ་ཚོས་གད་མོ་དགོད་པ་དང་སྐད་ཅོར་རྒྱག་པ་སོགས་འཛམ་གླིང་གི་ཕྲུ་གུ་གཞན་དག་ནང་བཞིན་རྩེད་མོ་རྩེ་ཡི་ཡོད་ཀྱི་རེད། ཟེར་བས། རྒན་བསོད་ནམས་ལ་ག་ཤོད་འདི་ཤོད་མེད་པ་ཆགས་པ་རེད།